ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཡིན་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ཕྱག་སྦྲེལ་སུ་ཞིག་འདེམས་བསྐོ་གནང་མིན་གྱི་ཐད་ལ་ད་ལྟ་ཚོད་དཔག་འདྲ་མིན་ཞིག་བྱེད་བཞིན་པ་རེད། ཁོང་གིས་སྲིད་འཛིན་གཞོན་པའི་འོས་མིར་འགྲན་བསྡུར་བྱེད་མཁན་གྱི་གྲས་སུ་ཕེན་སི་ཝེ་ནི་ཡ་མངའ་སྡེའི་སྤྱི་ཁྱབ་པ་ཇོ་ཤ་ཕི་རོ་དང་། མི་ནི་སོ་ཊ་མངའ་སྡེའི་སྤྱི་ཁྱབ་པ་ཊིམ་ཝོལ་ཛི་དང་། དེ་བཞིན་གྲོས་ཚོགས་གོང་མའི་འཐུས་མི་མཱག་ཁེ་ལི་བཅས་ཡིན་པ་རེད། འབྲུག་གཙུག་ལག་སློབ་གྲྭའི་སྲིད་དོན་ཚན་རིག་དགེ་རྒན་ཇོན་གྷི་རིན་གྱིས། ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་གཞོན་པ་འདེམས་བསྐོ་གནང་ཕྱོགས་དེ་ཡིས། ཨ་མི་རི་ཀའི་སྲིད་འཛིན་རིམ་པ་47པར་འགྱུར་སྲིད་པ་ལྕམ་ཀ་མ་ལ་ཧེ་རིས་ཀྱི་རྣམ་དཔྱོད་ཀྱི་ཐད་ལ་འོས་འཕེན་མང་ཚོགས་ལ་མཐོང་ཚུལ་ཞིག་འཆར་སྲིད་པ་རེད། Signals a lot about her and her priorities. ལྕམ་ཀ་མ་ལ་ཧེ་རིས་ཀྱི་འབྱུང་འགྱུར་རྒྱུ་མཚན་ཇི་ཡིན་ལ་མ་ལྟོས་པར། གལ་སྲིད་ཁོང་རང་སྲིད་འཛིན་གྱི་འགན་ཁུར་བཞེས་མ་ཐུབ་པའི་གནས་སྟངས་ཤིག་གི་ནང་ལ། སུ་ཞིག་ཁོང་རང་གི་སྐུ་ཚབ་ཏུ་བསྐོ་གཞག་གནང་ཕྱོགས་དེ་ཡིས། ཁོང་གིས་འབྱུང་འགྱུར་གཞུང་སྲིད་འཛིན་སྐྱོང་གི་ཐོག་ལ་འགན་ཁུར་གནང་ཕྱོགས་དང་། དེ་བཞིན་ཁོང་རང་ཉིད་ཀྱི་ཐུགས་གཤིས་ཁྱད་ཆོས་ཀྱི་ཐད་ལ་སྔོན་བརྡ་ཞིག་གཏོང་རྒྱུར་གལ་གནད་ཆེན་པོ་ཆགས་ཀྱི་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་གཞོན་པའི་འོས་མི་དེ་འདེམས་བསྐོ་གནང་པའི་རྗེས་སུ། དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་པེན་སི་ཝེ་ནི་ཡ་མངའ་སྡེ་ནས་འགོ་འཛུགས་ཀྱིས། འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་གལ་གནད་ཆེ་བའི་མངའ་སྡེ་མང་པོ་ཞིག་གི་ནང་ལ་སྲིད་འཛིན་འོས་བསྡུའི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་པ་རེད། ཌོ་ནལ་ཏྲམ་གྱིས་ཀྱང་འདི་ལོ་ཕྱི་ཟླ་11པའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ཐག་གཅོད་བྱེད་རྒྱུར་གལ་གནད་ཤིན་ཏུ་ཆེ་བའི་མངའ་སྡེ་ཁག་གི་ནང་ལ་དུས་ཚོད་མང་ཙམ་དང་ནུས་ཤུགས་ཆེར་སྐྱེད་བྱེད་རྒྱུའི་འཆར་གཞི་ཡོད་པ་རེད། This time around, states like འདི་ལོའི་འོས་བསྡུ་འདིའི་ནང་ལ་ཕེན་སི་ཝེ་ནི་ཡ་དང་ཝེ་སི་ཀོན་སིན། མི་ཤི་གན། ཨ་རི་ཛོ་ན་བཅས་དམིགས་བསལ་འགྲན་བསྡུར་ཆེ་ཤོས་ཀྱི་ས་གནས་ཆགས་ཀྱི་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་གཞོན་པའི་འོས་མི་དེ་སུ་ཞིག་འདེམས་བསྐོ་གནང་མིན་གྱི་ཐོག་ལ་མང་ཚོགས་ཀྱིས་རེ་སྒུག་ཆེན་པོ་བྱས་པ་དང་དུས་མཉམ་དུ། ཁོང་གིས་ཁོང་རང་གི་ཁ་གཏད་ཌོ་ནལ་ཏྲམ་དང་མཉམ་དུ་གྲོས་གླེང་གནང་མིན་གྱི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་འོས་མི་རྣམ་གཉིས་ཀྱི་གྲོས་གླེང་རྗེས་མ་དེ་ཐོག་མའི་འཆར་གཞི་ལྟར་བྱས་པ་ཡིན་ན། ཕྱི་ཟླ་9པའི་ཚེས་10ཉིན་མོ་ABC་བརྙན་འཕྲིན་ཁང་གིས་བྱེད་རྒྱུར་གཏན་འཁེལ་བྱུང་ཡོད་ཀྱང་། ཌོ་ནལ་ཏྲམ་གྱིས་གྲོས་གླེང་དེ་པེན་སི་ཝེ་ནི་ཡའི་ནང་ལ་Fox One་བརྙན་འཕྲིན་གྱི་ལས་རིམ་ཐོག་ལ་བྱེད་རྒྱུར་རྩོད་གླེང་གནང་བཞིན་པ་རེད། རེས་གཟའ་སྤེན་པའི་ཉིན་མོ་ཌོ་ནལ་ཏྲམ་གྱིས་ཁོང་རང་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ། ངས་ཕྱི་ཟླ་9པའི་ཚེས་4ཉིན་མོ་ཁོང་དང་གྲོས་གླེང་བྱ་རྒྱུའམ་ཡང་ན་རྩ་བ་ནས་བྱེད་ཀྱི་མིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ལྕམ་ཀ་མ་ལ་ཧེ་རིས་ཀྱིས་གྲོས་གླེང་འདི་ཐོག་མའི་འཆར་གཞིའི་དུས་ཚིགས་ཀྱི་ཐོག་ལ་གནང་རྒྱུར་ནན་བརྗོད་གནང་བཞིན་པ་རེད། Well, Donald. ཌོ་ནལ་ལགས། ཁྱེད་རང་གིས་གྲོས་གླེང་གི་སྡིངས་ཆའི་ཐོག་ལ་ཕེབས་རྒྱུར་དགོངས་བཞེས་གནང་བའི་རེ་བ་བྱེད་ཀྱི་ཡོད། གཏམ་གྱི་དཔེ་ལ། གལ་སྲིད་ཁྱེད་རང་ལ་གཏམ་ཞིག་བརྗོད་འདོད་ཡོད་པ་ཡིན་ན། གདོང་དུ་ཕེབས་ནས་གསུང་རོགས། མཐའ་དོན་དུ་ལྕམ་ཀ་མ་ལ་ཧེ་རིས་དང་ཌོ་ནལ་ཏྲམ་རྣམ་གཉིས་ཀྱིས་གདོང་ཐུག་གྲོས་གླེང་དེ་གནང་མིན་གྱི་ཐད་ལ་ད་ལྟ་ངེས་གཏན་མེད་ཀྱང་། གལ་སྲིད་གནང་ཚེ་ཌོ་ནལ་ཏྲམ་གྱིས་ཕྱི་ཟླ་8པའི་ཚེས་9ཉིན་མོ་མོན་ཊ་ན་མངའ་སྡེའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་གཏམ་བཤད་གནང་བའི་སྐབས་ལ། ལྕམ་ཀ་མ་ལ་ཧེ་རིས་དང་ཁོང་གི་ཕྱག་རོགས་ཀྱི་སྐོར་ལ་བསམ་ཚུལ་གླེང་སློང་གནང་རྒྱུའི་གོ་སྐབས་གསར་པ་ཞིག་ཡོང་ངེས་ཡིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།